ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལེགས་སྒྲོན། ད་ལྟ་རེས་གཟའ་ཉི་མ་རེད། ང་རང་ཕྲུ་གུ་སློབ་གྲྭ་འདི་ཚོ་ཕར་སློབ་གྲྭ་སྐྱེལ་ག་འགྲོ། འདི་མཉམ་དུ་ཞོར་དུ་ལ་ཡ་ད་རྡ་རམ་ས་ལ་གི་གནས་ཚུལ་འདི་ཅིག་ཡ་སྐད་ཆ་འདི་ཅིག་བཤད་ན་བསམ་ཟེར་བ། རྡ་རམ་ས་ལ་གི་ད་ལྟ་ཅིག་འཕྲིན་ལས་དཔལ་ལྡན་ལ་ཡ་སྒོར་མོ་200,000་གི་གནས་ཚུལ་སྐོར་ལ། ཁོ་རང་200,000་དཀའ་ངལ། ཁོ་རང་ཉམ་ཆུང་དངུལ་དཀའ་ངལ་ཡོད་བ། ཡོད་དང་ཡོད་བཞིན་པ་ག་དུས་རེད། ཨ་ནི་དེའི་སྐོར་ལ་ཡ་སྐད་ཆ་བཤད་སྙིང་བྲོ་སོང་། ཨ་ནི་ད་ད་རེས་འཛམ་གླིང་ཡོད་དོ་ཅོག་ལ་ཡ་ཨ་ནི་གནས་ཚུལ་དེ་འཕེལ་ཤག་རེད་བ། ཁྱབ་ཤག་ཁྱབ་ནས་ཨ་ནི་མང་པོ་གིས་ཨ་ནི་སེམས་ཁུར་གནང་སོང་རེད་བ། ཁོ་རང་ལ་ཅིག་གི་ད་རྒྱབ་སྐྱོར་ཨ་ནི་དངུལ་ཞལ་འདེབས་དེ་འདྲས་མང་པོ་གནང་ཤག་ཨ་ནི་ངའི་ཡུ་ཊུབ་བརྙན་ཐུང་བཟོ་མཁན་དེ་ཚོ་གསུང་གི་འདུག་རེད་བ། འདི་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་གི་གཙོ་བོ་དམིགས་ཡུལ་དེ་གོལ་དེ་ག་རེ་ཟེར་ན་ནི་འཕྲིན་ལས་དཔལ་ལྡན་སྒོར་མོ་200,000་དེ་ཕར་གང་ལྟར་ཁོ་རང་ཕར་རག་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡ་རེད། ལགས་སོ། ད་ད་ལྟ་ང་ཕྲུ་གུ་སློབ་གྲྭ་སྐྱེལ་ཡིན་པ། ད་སྐྱེལ་བྱས་ད་འདི་སྐོར་ལ་སྐད་ཆ་ཅིག་བཤད་ན་བསམ་ཟེར་བ། ཚང་མ་ལོ་བདེ་པོ་ཡིན་པ། ཨ་ནི་ངེད་ཀྱི་བརྙན་ཐུང་ལྟ་མཁན་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་འདི་སྐད་ཆ་འདི་རྡ་རམ་ས་ལ་ཁོ་རང་ད་འཕྲིན་ལས་དཔལ་ལྡན་གྱི་སྒོར་མོ་200,000་སྐོར་ལ་ཡིན། ཨ་ནི་འདི་ཞུ་འདོད་བྱུང་སོང་། ད་ང་ཚོ་གནས་ཚུལ་ཟེར་མཁན་དེ་དྲང་པོ་བཤད་ན་ཕྱོགས་གཉིས་ཆ་ནས་ཉན་དཔེ་གལ་ཆེན་པོ་རེད་ཤག་ཕྱོགས་གཅིག་ལ་བལྟས་ནས་འདྲ་མི་འདྲ་བཤད་སོང་ན་ཏག་ཏག་བསྡད་ཀྱི་མི་འདུག་ཕྱོགས་གཉིས་ཆ་ཉན་རོགས། ཨ་ནི་ག་རེ་འདུག་ཟེར་བལྟས་རོགས། ཨ་ནི་སྐད་ཆ་དེ་ག་ལ་བགྲོ་གླེང་བྱས་ན་ཡག་པོ་འདུག་བསམ་ཟེར་བ། འདི་ག་རེ་ཞུ་འདོད་བྱུང་ཟེར་ན། ད་དང་པོ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ད་ལྟ་འཕྲིན་ལས་དཔལ་ལྡན་གྱི་དངུལ་སྒོར་མོ་200,000་གཡར་རྒྱུ་དེ་བརྒྱ་ཆ་100%་བདེན་པ་རེད་ཤག་གཡར་ཤག་རེད་བ། ཨ་ནི་གཡར་བྱས་ད་དེ་ཚུར་ད་ལྟ་སྤྲད་ཀྱི་དཀའ་ངལ་ཡོད་པ་དེ་བསོད་ནམས་ཡེ་ཤེས་རེད། ཨ་ནི་བསོད་ནམས་ཡེ་ཤེས་ཀྱིས་བརྒྱ་ཆ་100%་ནོར་འཁྲུལ་བྱས་ཤག་རེད་བ། ད་དེ་དཀྱིལ་དེ་ལ་ཡ་ཁ་རྒྱག་བྱེད་མཁན་དོན་གྲུབ་ཟེར་མཁན་ཞིག་འདུག་བ། དོན་གྲུབ་ཟེར་མཁན་དེ་སྙིང་རྗེ། ད་ཁོ་འདི་ན་དཀྱིལ་དེ་ལ་ད་ག་རེ་ཟེར་དགོས་རེད། ད་ནོར་འཁྲུལ་དང་དཀའ་ངལ་དེ་འདྲས་ད་གང་མི་འདུག་ཁོ་རང་པེ་ཤག་མ་ཡོང་ཅིག་དེ་འདྲས་རེད་མི་འདུག་ད་སྙིང་རྗེ་ཁོ་རང་འདི་དཀྱིལ་དེ་ལ་ག་རེ་བྱེད་ས། ད་ཁོ་རང་དཔང་རྟགས་བྱས་དེ་གི་ཁོ་རང་དཀྱིལ་དེ་ལ་ད་ཕ་ཚ་ཡི་ཆ་རྒྱུ་ཅིག་རེད་འདུག་དོན་གྲུབ་ཟེར་མཁན་དེ། ཨོ་ཡ། ད་ངས་ད་རེས་དེ་ལ་ཡ་དོན་གྲུབ་སྐོར་ལ་ག་གེ་བཤད་ཡས་མེད། ཨ་ནི་བཤད་ཡས་གཙོ་བོ་དེ་ད་འཕྲིན་ལས་དཔལ་ལྡན་སྒང་ལ་ཞེ་དྲག་ག་གེ་བཤད་ཡས་མེད། ད་བཤད་ཡས་གཙོ་བོ་བསོད་ནམས་ཡེ་ཤེས་སྒང་ལ་དེ་བཤད་ན་བསམ་སོང་། ད་ཡིན་ན་བསོད་ནམས་ཡེ་ཤེས་ཟེར་དེ་ཡང་ང་ཚོའི་གནས་ཚུལ་དེ་ཧ་གོ་ཡ་གལ་ཆེན་པོ་རེད་ཤག་ང་བསོད་ནམས་ཡེ་ཤེས་ཀྱི་སྐོར་ལ་ཏོག་ཙམ་གནས་ཚུལ་གོ་སོང་རེད་བ། ཁོ་རང་ཡང་ཅིག་སྔོན་མ་ནས་ག་རེ་ཟེར་དགོས་རེད། ད་འཚོ་བ་དཀའ་ངལ་ཆེན་པོ་ཡོད་དེ་ངའི་མི་ཅིག་རེད་འདུག་གང་ཟག་ཅིག་རེད་བ། འདི་སྔོན་དུ་བ་ལ་ཡ་ཁོ་ལོ་ཁ་ཤས་སྔོན་ལ་ཡང་ཁོ་གི་ཆང་རག་དེ་འདྲས་ཀྱི་ཚད་མེད་འཐུང་ནས་ཡང་དེ་འདྲས་ཀྱི་དཀའ་ངལ་འཕྲད་ནས། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དེ་ད་དེ་ཨ་རག་གི་སྨན་ཁང་དེ་འདྲའི་ནང་ཁྲིད་བྱས། དེ་ལ་ཡ་ག་རེ་ཟེར་དགོས་རེད། ད་སྦྱོང་བརྡར་བྱས་ནས། ཨ་རག་མ་འཐུང་བའི་སྦྱོང་བརྡར་བྱས་ནས། དེ་འདྲས་བྱས་ནས་ཁོ་ད་གང་ལྟར་ཨ་རག་མ་འཐུང་མཁན་ཆགས་ཚར་དེ་འདྲས་ཡིན་ས་རེད། ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་ས་རེད། ཨ་རག་མ་འཐུང་ནས་རེད་བ། དེ་བྱེད་དུས་ཙམ་པ་ནས་ཁོ་རང་སྔོན་མ་ཨ་རག་གི་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཡོད་མཁན་གང་ཟག་ཅིག་རེད་འདུག་རེད་བ། དེ་དུས་ཟེར་དུས་ཙམ་པ་ནས་ཁོ་རང་དང་པོ་ནས་ཁོ་རང་ལ་དཀའ་ངལ་ཡོད་དེ་མཁན་ཅིག་མི་རེད་འདུག་བ། ད་འདི་སྒང་ལ་ཡ་ད་ད་ལྟ་གནས་ཚུལ་དེ་བཤད་དུས་ཀྱི་དངུལ་གྱི་སྐོར་སླེབས་དུས་ཙམ་པ་ནས། ད་དངུལ་གྱི་དཀའ་ངལ་དེ་གཅིག་མཉམ་དུ་གཅིག་ཁོ་རང་ལ་བརྡབ་གསིག་ཅིག་བཏང་སོང་ན། ཨ་ནི་ཡང་དཀའ་ངལ་དེ་ལས་ཆེ་ཡང་ཁོ་ཆགས་ཡ་ཡོད་རེད། ཆགས་སྲིད་པ་རེད། ཆགས་ན་ཡང་ཁོས་ཀྱི་སྔོན་མ་གི་ཡང་དཀའ་ངལ་དེ་འདྲ་ནས་ཡང་ཕར་འགྲོ་མི་སྲིད་པ་གང་མ་རེད་བ། དེའི་གི་སེམས་པ་ལ་ཡང་སེམས་འཚབ་ཐོག་ནས་ཡང་དེ་འདྲ་ཅིག་ཡོང་ན་ཡག་པོ་ཡོད་མ་རེད། ཁོ་མ་ནས་ད་ལྟ་ཅིག་དཀའ་ངལ་ཅིག་ནས་ཐར་ཚར་ས་རེད་དོ། འདི་གར་ཅིག་བྱས་ཁོ་རང་ད་ལྟ་འཚོ་བ་གི་དཀའ་ངལ་ཤུགས་ཆེན་པོ་ཡོད་མཁན་ཅིག་གང་ཟག་ཅིག་རེད་འདུག་ཁོ་རང་ད་ལྟ་ཡིན་ནའི་སྙིང་རྗེ། ད་ལྟ་མ་གི་ག་རེ་ཟེར་དགོས་རེད། ད་རྡ་རམ་ས་ལ་འོག་དེ་ལ་ཡ་ཨ་ནི་ཨ་རག་ཚད་མེད་བཏུང་ནས་ཨ་ནི་ཡང་དེ་འདྲའི་གི་བསྡད་ས་ཅིག་འདུག་དེ་ལ་ཡ་ཨ་ནི་ཁོ་རང་སྔོན་མ་བསྡད་མྱོང་རྒྱུ་ཅིག་རེད་ཤག་ཁོ་རང་མ་གི་བསྡད་ནས་ཨ་ནི་ད་དྲག་རྒྱུ་ཅིག་རེད་ཤག་རེད་བ། ཨ་ནི་འདི་སྒང་ལ་ཡ་ད་ཁོ་རང་དྲག་བྱས་ཨ་ནི་ཁོ་རང་གི་ད་དཀའ་ལས་བརྒྱབ་ནས་འཚོ་བ་ཆུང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 ་དེ་འདྲའི་སྐྱེལ་ཕྱིན་དེ་འདྲའི་ཕྱིན་འགྲོ་རྒྱུ་ཅིག་རེད་ཤག་འདི་ཨ་ནི་ད་ལྟ་ཁོ་རང་ཡིན་ནའི་ད་ལྟ་བསྡད་ས་དེ་འདྲའི་ཁེ་པོ་ཞིག་མི་འདུག་ཁོ་རང་བསྡད་ས་དེ་ཁང་པ་དེ་སྙིང་རྗེ། ད་མི་གཅིག་གིས་ཁོ་རང་སྙིང་རྗེ་བྱས་ཁོ་རང་བསྡད་བཅུག་གི་ཡོད་ས་རེད། ག་བ་ཅིག་ལ་ད་ག་ད་གླ་མེད་ཐོག་བསྡད་བཅུག་གི་ཡོད་ས་རེད། འདི་བྱེད་དུས་ཙམ་པ་ནས་ཁོ་རང་གི་དཀའ་ངལ་གནས་སྟངས་དེ་དཔེ་མི་སྲིད་སྐྱོ་བོ་རེད་ཤག་འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་འདུག་བ། ད་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ཁོ་རང་གི་དཀའ་ངལ་དེ་200,000་གི་དཀའ་ངལ་རེད། ད་200,000་དེ་ཁོ་རང་རག་ཐུབ་ཡ་ང་ཚོ་མི་མང་ཚང་མས་ཀྱི་ཅིག་ད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་འཕྲིན་ལས་དཔལ་ལྡན་ལགས་ཁྱེད་ལ་ཡ་ད་ཞལ་འདེབས་གནང་མཁན་མང་པོ་བྱུང་ཤག་ཡུ་རོབ་ནས་ཞལ་འདེབས་གནང་མཁན་ད་ལྟ་ཡུ་ཊུབ་པ་གཅིག་གིས་ཁོ་རང་སྒོར་མོ་15000་ལྷག་ཁོ་རང་ཞལ་འདེབས་རྒྱག་ཡ་གསུངས་འདུག་བ། འདི་ནང་བཞིན་བོད་ཀྱི་ཨ་ནི་ཟུར་དུ་རྒྱ་གར་ནས་ཡང་གཅིག་གིས་ཁོ་རང་ལ་ཡང་ཞལ་འདེབས་སྟེར་གྱི་ཟེར་མཁན་དེ་འདྲ་ཁ་ཤས་ཅིག་བྱུང་ཤག་རེད་བ། དེ་ཨ་ནི་ཁྱེད་ད་ངེད་ཀྱིས་འཕྲིན་ལས་དཔལ་ལྡན་ལ་ག་རེ་ཞུ་འདོད་བྱུང་ཟེར་ན། ཁྱེད་རང་ལ་ཡ་ད་དངུལ་ཞལ་འདེབས་གནང་མཁན་ག་ཚོད་གནང་སོང་འདི་ཚང་མ་ལ་ཐོ་ཞིག་རྒྱབ་རོགས་བྱེད། ཐོ་ཞིག་རྒྱབ་བྱས་ཨ་ནི་དངུལ་ག་ཚོད་བྱུང་སོང་རེད་བ། དེ་ཅིག་ང་ལ་གསུང་ལབ་རོགས་བྱེད་ཟེར་བ། ཨ་ནི་ངེད་ཀྱིས་དེ་ཅིག་གི་མི་རྩ་ནས་ཡ་ད་ལྷག་མ་ག་ཚོད་མ་རག་པ་དེ་ཡང་ང་ཚོས་དེ་ནས་འབད་བརྩོན་བྱས་ནས་ཐབས་ཤེས་བྱས་ནས་གང་ལྟར་ བསོད་ནམས་ཡེ་ཤེས་ཀྱི་དངུལ་200,000་དེ་གང་ལྟར་ཁྱེད་ལ་ཡ་ད་ཁྱེད་ལ་200,000་དེ་རག་དགོས་རེད། དེ་རག་ཚར་བའི་རྗེས་ལ་ཡ་ཨ་ནི་བསོད་ནམས་ཡེ་ཤེས་དང་ཁྱེད་གཉིས་བར་འབྲེལ་བ་གང་ཡང་དགོས་ཤེས་ཡོད་མ་རེད་རེད་བ། གང་ཡིན་ཟེར་ན་བསོད་ནམས་ཡེ་ཤེས་ཁོ་རང་ལ་ཁོ་རང་འཚོ་བ་དཔེ་དཀའ་ངལ་འདུག་བ། ཁྱེད་རང་ཡང་སྤུན་ཀྱག་མང་པོ་འདུག་བ། ད་ལྟ་བརྙན་ཐུང་ནང་མང་པོ་གསུང་མཁན་མང་པོ་འདུག་བ། ཁོ་རང་སྤུན་ཀྱག་མང་པོ་ཡོད་གསུང་གི་འདུག་བ། ཨ་ཅག་ཅིག་སྤུན་ཀྱག་མང་པོ་ཡོད་ན་སྤུན་ཀྱག་ཚང་མས་ཀྱི་རྒྱབ་སྐྱོར་གནང་ཡ་དཔེ་གལ་ཆེན་པོ་རེད། སྤུན་ཀྱག་ཟེར་ཡ་དེ་ག་དུས་ནས་སྐྱོ་བོ་དཀའ་ངལ་ཡོད་པའི་སྐབས་དུ་རྒྱབ་སྐྱོར་གནང་དགོས་རེད་མ་གཏོགས། སྐྱོ་བོ་དང་དཀའ་ངལ་ཡོད་རྒྱུ་དེ་ལ་ཨ་ནི་དཔེ་དེ་ཁོ་འཇོན་ཐང་མི་འདུག་ཁོ་ག་རེ་ཟེར་དགོས་རེད། མཁྲེགས་པོ་རེད། ཁོ་གཅིག་རེད། དེ་འདྲས་ལབ་བསྡད་ན་ད་རྒྱབ་སྐྱོར་མ་བྱེད་པ་ག་ལ་ད་དུང་བཀའ་བཀྱོན་དེ་འདྲས་མང་པོ་བཏང་ན་དེ་བློ་ཕམ་པོ་རེད་བ། དངོས་གནས་བྱས་ན་ད་དཀའ་ངལ་ཡོད་པའི་སྐབས་དུ་དཀའ་ངལ་ལ་ཡ་གདོང་ལེན་བྱེད་ཡ་ལ་ད་དེ་ལ་ཁོ་ད་དུང་སེམས་ཤུགས་སྤར་དགོས་ར། སོ་སོ་སྤུན་ཀྱག་གི་ཐོག་ནས་སེམས་ཤུགས་ཡར་སྤར། ཨ་ནི་ཁོ་ལ་ཡ་ད་ག་རེ་བྱེད་ཐུབ་ས་རེད་བྱས་ཐབས་ཤེས་བྱས། སྤྱིར་བཏང་ཁོ་རང་ཡང་དེ་ད་ལྟ་འཕྲིན་ལས་དཔལ་ལྡན་ལ་ཁོ་རང་ཡང་སྙིང་རྗེ་ཡང་མང་པོ་མཐོང་བསྡད་མཁན་ཏིས་ཏིས་མཐོང་མཁན་ཅིག་ཡིན་ས་རེད། གནས་ཚུལ་གོ་བརྡ་བྱས་དུས་ད་ལྟ་ཨ་ཅག་དེ་སྤུན་ཀྱག་དེ་གས་གསུང་གི་འདུག་བ། ཁོ་རང་མཁྲེགས་པོ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད། མང་པོ་གསུང་གི་འདུག་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལམ་འགྲོ་མེད་རྒྱུ་ལབ་དགོས་རེད། ག་རེ་ཟེར་ད་དེ་འདྲས་མང་པོ་ཞིག་གསུངས་བསྡད་ཀྱི་འདུག་བ། འདི་ཚོ་གསུང་དུས་ཙམ་པ་ནས་ཅིག་གིས་ཁོ་རང་ལ་ཏིས་ཅིག་ཏིས་ཅིག་ཡོད་ས་རེད། ད་ཡིན་ནའི་ང་ཚོ་གཙོ་བོ་དེ་གལ་ཆེ་དེ་ག་རེ་བྱ་དགོས་རེད་ཟེར་ན། ཁོ་རང་གི་སྤུ་གུ་གཉིས་དང་ཨ་མ་ལགས་དེ་འདི་གལ་ཆེན་པོ་བྱ་དགོས་རེད་བ། བཟའ་ཚང་སྐྱེ་དམན་སྤུ་གུ་གཉིས་དང་འདི་ལ་ང་ཚོས་ཀྱིས་ད་རྒྱབ་སྐྱོར་གནང་དགོས་རེད་བསམ་གྱི་འདུག་ར། ཨ་ནི་ཅིག་ད་ཅིག་གིས་ག་ལབ་དགོས་རེད། ད་ངས་ཀྱིས་གཙོ་བོ་སྐད་ཆ་བཤད་དེ་གཞི་ག་པར་བཞག་གི་ཡོད་ཞེ་ན། ཨ་ནི་ཁོ་རང་དངུལ་ག་ཚོད་རག་སོང་ན་དེ་ཨ་ནི་ཁོ་རང་གི་200,000་ཀྱི་ཚད་དེ་གོལ་དེ་རེད། ཨ་ནི་200,000་ཀྱི་ཚད་དེ་ཁོ་རང་ལོངས་སོང་ན་ཨ་ནི་དེ་རང་རེད། ཨ་ནི་དེ་ག་ལ་ཤེས་འདོད་སློང་ཡ་གང་ཡང་ཡོད་མ་རེད། དེ་ཁོ་རང་ཕར་ཁོ་རང་ལ་ཕར་ཕུལ་ཐུབ་པ་བྱས་རེད། ཨ་ནི་འདི་ཕུལ་ཚར་བའི་རྗེས་ལ་ཡ་ཨ་ནི་བསོད་ནམས་ཚེ་རིང་ལགས་ད་ཁོ་རང་གི་འཚོ་བ་དཀའ་ངལ་ཡོད་དུས་ཙམ་པ་ནས་ཡང་འདི་རྗེས་ལ་ཡང་ད་ལྟ་འཕྲིན་ལས་དཔལ་ལྡན་ལགས་ཀྱིས་ཡང་དེ་འདྲའི་ད་གསུང་གི་རེད་བསམ་གྱི་མི་འདུག་དེ་འདྲའི་ལབ་ཀྱི་རེད་བསམ་གྱི་མི་འདུག་རེད་བ། མ་འོངས་པ་ལ་ཡང་ཁོ་རང་200,000་རག་ཚར་ན་ཡང་ད་དུང་བསོད་ནམས་ཡེ་ཤེས་ཆོས་རྩར་200,000་ལེན་ཡོད་ལབ་རེད་བ། དེ་འདྲའི་སྐད་ཆ་འདི་ཤེས་མདོག་ཁ་པོ་མ་རེད། འདི་ངས་ཤེས་ཀྱི་རེད་བསམ་གྱི་མི་འདུག་ཨ་ནི་རེད་བ། ད་ང་ཚོ་གཙོ་བོ་དེ་ཁོ་རང་ལ་ཡ་འཕྲིན་ལས་དཔལ་ལྡན་200,000་དེ་རག་ཐུབ་པ་བྱེད་དགོས་རེད། ཨ་ནི་འཕྲིན་ལས་དཔལ་ལྡན་ལ་ཁྱེད་ལ་དངུལ་ག་ཚོད་བྱུང་བ་དེ་བྱུང་རྒྱུ་དེ་མ་ཁྱེད་རང་གི་བརྙན་ཐུང་ཅིག་བཟོས་ནས་བཟོ་གི་འདུག་རེད་བ། བཟོས་ཚར་དེ་མེད་ན་ཁྱེད་རང་སྤུན་ཀྱག་ཨ་ཅག་དེ་གིས་བཟོ་གི་འདུག་བ། ཨ་ཅག་ལ་ཕར་ལབ་བཞག་ན་འགྲིག་གི་རེད། ཨ་ནི་དངུལ་ག་ཚོད་བྱུང་སོང་། བྱུང་རྒྱུ་བྱས་ལྷག་མ་ག་ཚོད་ལྷག་ག་ཚོད་བྱུང་མ་སོང་འདི་ང་ཚོ་རྒྱབ་སྐྱོར་བྱེད་བྱས་ནས་ཁོ་རང་ག་ཚོད་བྱུང་འདུག་གོལ་དེ་200,000་དེ་ང་ཚོ་ཕར་ཕུལ་ཐུབ་ན། ང་ཚོ་འདི་དྲ་རྒྱ་ནང་ལ་འདི་སྐད་ཆ་འདི་ཡང་དོ་ཡང་དོ་སླེབས་མེད་པ་དང་། ཨ་ནི་འཕྲིན་ལས་དཔལ་ལྡན་ལ་ཁོ་རང་ཕར་སྐྱེ་དམན་སྤུ་གུ་མཉམ་དུ་ལ་འཚོ་བ་ཡག་པོ་བྱུང་བས་དང་། འདི་སྐད་ཆ་འདི་རྗེས་ལ་མ་འོངས་པ་སྐད་ཆ་འདི་བཤད་མེད་པ་བྱས། ཨ་ནི་བསོད་ནམས་ཡེ་ཤེས་ཁོ་རང་དཀའ་ངལ་ཆེན་པོ་ཞིག་ནང་ཡོད་དེ་རེད། ད་ལྟ་མུ་མཐུད་ནས་དཀའ་ངལ་རེད་རེད་བ། འདི་དཀའ་ངལ་འདི་ལ་ཡང་ང་ཚོ་གིས་ཁོ་ལ་ཡང་དཀའ་ངལ་སུ་ཁོས་ཀྱི་དཀའ་ངལ་འདི་ཧ་མ་གོ་ཁོ་ལ་ཨ་ནི་རྡོག་རིལ་རྡོག་རྫིས་འདི་འདྲ་བཤད། འདི་འདྲ་བྱས་ན་ཡང་ཁོ་སེམས་མ་སྐྱིད་པ་ཆགས་ནས་ཡང་ཁོ་འདི་ལ་དཀའ་ངལ་ཆེ་ཆགས་མི་སྲིད་པ་གང་མ་རེད། དེ་ཡིན་ཙང་ང་རང་ཚོ་མི་མང་ཚང་མས་ཀྱི་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡ་ཡིན། ཁོ་མི་ཚང་ཆེན་པོ་རྒྱུ་ཆེན་པོ་པེ་ཤག་ཡོད་མཁན་མང་པོ་དེ་འདྲས་ཨ་ནི་མི་ལ་མགོ་སྐོར་བཏང་དེ་འདྲས་བྱེད་མཁན་དེ་འདྲས་མ་རེད་རེད་བ། ཁོ་རང་ཡོད་མ་རེད། སྐྱོ་བོ་ཞུ་རེད་ཤག་ཁོ་རང་གདན་ས་གང་ཅི་ད་ལྟ་ཁོ་རང་གདན་ས་ཆ་ཚང་ཡག་པོ་མཐོང་ཡ་མི་འདུག་རེད་བ། མི་གི་སྙིང་རྗེ་བསྡད་བཅུག་རྒྱུ་རེད་འདུག་མ་གཏོགས་གཞན་ཁོ་བསྡད་ཡ་མི་འདུག་དེ་ཡིན་ཙང་ཁོ་རང་དེ་འདྲས་ཀྱི་དཀའ་ངལ་ཡོད་རྒྱུ་ཅིག་ལ་ཡང་ང་ཚོས་ཀྱི་མང་པོ་བྱས་ན་ཡང་ཁོ་རང་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཡང་ཁོ་རང་གི་དངུལ་དེ་དཀའ་ངལ་ག་རེ་བྱས་ལ་གཏོང་ཡིན་མིན་ང་ཚོས་བཤད་ཤེས་ཀྱི་མ་རེད། ང་ཚོས་ཧ་གོ་གི་མ་རེད། ཁོ་རང་སྙིང་རྗེ་ད་འདི་ཁ་ནས་མ་ལབ་མ་ཐུབ་པ་དང་དེ་འདྲའི་རྐྱེན་གྱིས་ཡང་ཅིག་བཤད་མ་ཐུབ་པ་དེ་འདྲ་བྱས་ན་ད་སྙིང་རྗེ་ང་ཚོས་ཀྱི་མི་ཡི་དཀའ་ངལ་སུ་གཅིག་བཤད་ཐུབ་ཀྱི་མ་རེད་བ། དེ་སེམས་པར་ཉར་དེ་ཅིག་བཤད་མ་ཐུབ། ཨ་ནི་དེའི་དཀའ་ངལ་དེ་ཨ་ནི་མིང་ཆད་ཆེན་པོ་ཆགས་བྱས་ན་ཡང་རྗེས་མ་ཁོ་ལ་ཌི་པི་རེ་ཤན་དེ་ནས་ཁོ་འདྲ་མི་འདྲ་དེ་འདྲ་ཡོང་སྲིད་པ་རེད་བ། མི་སྲིད་པ་གང་མ་རེད་བ། དེ་ཡིན་ཙང་ང་ཚོ་མི་མང་ཚང་མས་ཀྱི་ཨ་ནི་བ་དེ་མཐའ་གཅིག་ཏུ་ཁོ་ལ་སྡུག་ཅག་དེ་འདྲ་མ་གསུང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཚང་མས་ཀྱི་གང་ལྟར་ཧ་རུ་བ་རུ་བྱས་ནས་གང་ལྟར་ཁོ་རང་ལ་ཡ་ཕར་སྒོར་200,000་དེ་རག་པ་དང་། ཨ་ནི་བསོད་ནམས་ཡེ་ཤེས་ཁོ་རང་འཚོ་བ་དཀའ་ངལ་འདུག་ན་ཨ་ནི་དེ་ལ་རྒྱབ་སྐྱོར་ག་འདྲ་ཞུ་དགོས་འདུག་ན་དེ་འདྲ་བྱས་ང་ཚོ་ད་གང་ལྟར་ང་ཚོ་ཚང་མ་གི་ཕྱོགས་གཡས་གཡོན་ཚང་མར་བལྟས་ནས་ང་ཚོ་རོགས་པ་བྱས་ཏེ་ལས་འགན་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ད་རེས་ངེད་ཀྱི་བརྙན་ཐུང་དེ་འདྲ་འདྲ་ཞིག་བཟོ་ཁེལ་སོང་། གང་ཡིན་ཟེར་ན་ཡང་མི་མང་པོ་ཅིག་གིས་ཡང་ཕྱོགས་གཅིག་ལ་བལྟས་ནས་ཕྱོགས་གཅིག་ལ་ལྷུང་ནས་ཨ་ནི་ཕྱོགས་གཅིག་དེ་དཔེ་མི་སྲིད་རྡོག་རིལ་རྡོག་རྫིས་བཟོ་ཡ་འདྲ་བོ་དང་། དེ་ལ་མིང་འདྲ་མི་འདྲ་བཏགས་ཡ་དང་། དེ་འདྲ་འདྲ་མི་འདྲ་བྱས་ནས་ཝན་ཌེ་འདྲ་བོ་དེ་འདྲ་བཟོ་ཡ་དེ་འདྲ་ཡག་པོ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དཀའ་ངལ་ཟེར་མཁན་སུ་གཅིག་བཤད་ཐུབ་མ་རེད་བ། དཀའ་ངལ་བཤད་མ་ཐུབ་ན་ང་ཚོ་གང་བྱུང་མང་བྱུང་ལབ་བཞག་ན་འགྲིག་གི་ཡོད་མ་རེད་བསམ། ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། དེ་ཡིན་ཙང་ཨ་ནི་ཚང་མས་ཀྱི་ཨ་ནི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ཏན་ཏན་ཨ་ནི་བསོད་ནམས་ཡེ་ཤེས་སྙིང་རྗེ་ད་ཁོ་ལ་དཀའ་ངལ་ཡོད་སྲིད་ཀྱི་རེད། ང་ཚོ་སེམས་ཅན་ཐམས་ཅད་འགྲོ་བ་རུ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མེད་པ་སུ་གཅིག་རེད་མ། སྡུག་བསྔལ་ཡོད་པ་རེད། དེ་སྡུག་བསྔལ་ཡོད་ཚད་དུས་ཙམ་པ་གཅིག་གི་སྡུག་བསྔལ་གཅིག་སླེབས་དུས་དེ་སྡུག་བསྔལ་དེ་ཁོའི་ཆ་ནས་ཁོ་ལ་སྡུག་བསྔལ་དཔེ་དོ་བཟོས་ན་ཡག་པོ་མ་རེད་བསམ་གྱི་འདུག་ར། ཨ་ནི་ད་རེས་གཟའ་ཉི་མ་རེད། གནམ་གཤིས་ཡག་ཐག་ཆོད་འདུག་ང་རང་སྤུ་གུ་ཚོ་སློབ་གྲྭ་ཕར་བཏང་ཡིན། ད་ད་ལྟ་ང་དེ་ནས་ཕར་ང་རང་ངོ་ཤེས་པ་སར་འགྲོ་བསྡད་ཡོད་ར། ཨ་ནི་ཚང་མ་ལོ་ལ་ཡ་ད་རེས་གཟའ་ཉི་མ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ལྟ་འཕྲིན་ལས་དཔལ་ལྡན་ལགས་ཁོ་རང་ཨ་ནི་གང་ལྟར་ཁོ་རང་དཀའ་ངལ་དེ་སེལ་བར་ཤོག་ཟེར་བ། ཨ་ནི་དེ་རྗེས་ལ་ཨ་ནི་བསོད་ནམས་ཡེ་ཤེས་ཁོ་རང་ཡིན་ནས་ཡག་པོ་ཡོང་བར་ཤོག་སྨོན་ལམ་མཉམ་དུ་རྒྱག་གི་ཡིན། ཨ་ནི་ཚང་མ་ལོ་ལ་ཡ་ད་རེས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་རང་ཐོག་ནས་དེ་འབད་བརྩོན་ཞུ་གི་གང་ཐུབ་ཐུབ་ཞིག་རག་ཐུབ་ཡས་ཅིག་དང་པོ་ཊོ་ཊལ་ཁོ་རང་ག་ཚོད་རག་སོང་དེ་རྩིས་ཁྲ་གཙང་མ་བཟོས་བཏོན་སོང་ན། ང་ཚོ་འདི་ག་ལ་ལས་ག་ཚོད་རྒྱག་དགོས་འདུག་འདི་ང་རྒྱབ་སྐྱོར་ཏན་ཏན་ང་ཚོ་མི་མང་རྒྱབ་སྐྱོར་ཡོད་ཡོད་པ་རེད། ཞུ་མི་དགོས་པ་རེད། ད་ལྟ་རྒྱབ་སྐྱོར་གནང་མཁན་མུ་མཐུད་ནས་ཡོང་གི་འདུག་བ། འདི་ནང་བཞིན་མུ་མཐུད་རག་གི་རེད་ཞུ་ཡས་ཡིན། ལགས་སོ། མཇལ་ཡོང་ནས།